ད་ག་ནང་བཞིན་གྱི་མདོ་སྡེ་རྒྱན་གྱི་ནང་ལོགས་ལ་ཡ། བླ་མའི་མཚན་ཉིད་བཤད་པའི་སྐབས་ལ། བཤེས་གཉེན་དུལ་བ། ཞི་བ། ཉེར་ཞི་བ། ཡོན་ཏན་ལྷག་པ། བརྩོན་བཅས། ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ། སྨྲ་མཁས་ལྡན། བརྩེ་བའི་བདག་ཉིད། སྐྱོ་བ་སྤངས་ལ་བསྟེན་ཟེར་ནས། བཤེས་གཉེན་གྱི་ཡོན་ཏན་10་བཤད་འདུག་བ། བཤེས་གཉེན་གྱི་ཡོན་ཏན་10་ཆ་ལོག་དེ་ང་ཚོས་སློབ་ཚན་གསར་པའི་དགེ་རྒན་བྱས་ནའི་འདྲ་དོ། སྐད་ཡིག་དགེ་རྒན་བྱས་ནའི་འདྲ་དོ། དུས་རབས་20་པ་འདིའི་ནང་ལོགས་ལ་ཡ་དགེ་རྒན་ག་འདྲ་བྱས་ནའི་དེའི་བླ་མའི་ཡོན་ཏན་10་པོ་དེ་ཆ་ཚང་བ་ཅིག་མ་འཛོམས་ན་དགེ་རྒན་བྱེད་ཐུབ་ཡ་སྤྲོས་བྲལ་རེད། ཁོ་དགེ་རྒན་ཡོད་རྒྱུ་གི་ལག་ཁྱེར་ཅིག་ཡོད་པ་ཡིན་ནའི་ཏན་ཏན་འཛིན་གྲྭའི་ནང་འགྲོ་དུས་སྐབས་ལ་ཁོ་རྦད་དེ་ཆ་ཚང་བ་ཅིག་གི་གྲུབ་འབྲས་ཐོན་པ་ཅིག་ཡོང་ཡ་ཁག་པོ་རེད། ད་ངས་འདིར་བཤད་པ་རྒྱག་གི་བསྡད་ན་འགོར་འགྲོ་ས། ད་ཆུ་ཚོད་རྫོགས་འགྲོ་གི། ཡིན་ན་ཡང་དུལ་བ་དང་ཞི་བ་དང་ཉེ་བར་ཞི་བ་ང་ཚོ་བྱེད་དུས་སྐབས་བསླབ་པ་གསུམ་ལ་སྦྱར་བ་རེད་དེ། འདིར་བསླབ་པ་གསུམ་ཇི་ལྟར་ལ་སྦྱར་དགོས་མ་རེད། ང་རང་ཚོས་པས་སྐད་ཆ་གསར་པ་རང་གིས་བྱས་ནས་བཤད་སྟངས་བྱས་པ་ཡིན་ནའི་དུལ་བ་ཞི་བ་ཉེ་བར་ཞི་བ་གསུམ་པོ་དེ་དགེ་རྒན་ལ་མེད་ན་ཨ་ནི་ཞེ་དྲག་དཀའ་ལས་ཁག་པོ་རེད། དགེ་རྒན་འདི་པས་དྲག་པོ་ར་པོ་ཞེ་པོ་ཅིག་བྱས་ནས་གདོང་མཐོང་བ་ཙམ་གྱིས་སློབ་གྲྭར་འདྲོག་འགྲོ་ཡ་ར་པོ་ཅིག་ཆགས་པ་ཡིན་ན་ཨ་ནི་ཁོས་གདུལ་བྱའི་དོན་བྱེད། སློབ་གྲྭར་དོན་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ཡོན་ཏན་ལྷག་པ་ཟེར་ཡ་དེ་ལྷག་པར་དུ་གལ་ཆེན་པོ་རེད། སློབ་ཚན་ག་འདྲས་ཅིག་གི་ཐོག་ལ་སློབ་སྦྱོང་སྤྲད་དགོས་ཡོད་ནའི་དེ་གི་སློབ་ཚན་དེ་ཨ་ནི་ཏན་ཏན་ཕ་གི་ཉན་མཁན་དེ་ལས་དྲག་ག་ཅིག་དང་ཁོའི་དྲི་བ་གོང་ནས་གོང་དུ་ག་ཚོད་དྲིས་པ་ཡིན་ནའི་རྫོགས་རྒྱུ་མེད་པ་ར་པོ་ཅིག་ལབ་རྒྱུ་ཅིག་མ་བྱུང་ན། ཨ་ལས་འདི་ད་གས་ཤེས་ཀྱི་མི་འདུག་ཁོ་ང་དང་གཅིག་པ་རེད་ཤག་བསམ་ཡག་གི་བསམ་ཚུལ་དེ་སློབ་གྲྭའི་ནང་ལ་སླེབས་པ་དང་ཆབས་ཅིག་དགེ་རྒན་གྱི་ནུས་པ་དེ་དེ་རྫོགས་པ་རེད། ག་དུས་ཡིན་ནའི་སློབ་གྲྭ་བ་ཚོའི་བསམ་བློའི་ནང་ལོགས་ལ་ཡ། ཁོ་ང་ལས་དྲག་ག་ཡོད་ཨ་བསམ་བསམ་གི། དེ་བཞིན་གཤེགས་པས་ལྷ་ཚོ་ལ་ཆོས་གསུང་དུས་སྐབས་ལ་ཡུལ་གྱིས་མོག་མོག་པོར་བྱེད་དགོས་ཡ་དེ་སངས་རྒྱས་ཡུལ་བསྟན་ས་མ་རག་ནས་འཁྲབ་བསྡད་པ་གལ་མ་རེད་པ། ལྷ་ཆོས་བསྟན་པའི་སྣོད་དུ་མ་རུང་བ་ཡིན་ཙང་ལྷ་ཡི་ཡུལ་དེ་དེ་བཞིན་གཤེགས་པའི་ཡུལ་གྱིས་ཟིལ་གྱིས་གནོན་ནས་ལྷ་རྣམས་སྣོད་རུང་དུ་སྒྲུབ་པའི་ཆེད་དུ་ཡུལ་གྱིས་མོག་མོག་པོར་བྱས་པ་ཡིན་ཟེར་ནས་ང་ཚོ་དཔེ་ཆ་ནང་ནས་བཤད་ཀྱི་རེད་པ། བྱས་ཙང་སློབ་གྲྭ་བ་ཚོ་ལ་ཡ་ག་དུས་ཡིན་ནའི་སྐས་འཛེག་ཅིག་འོག་ལ་བཞག་ཡ་དེ། ང་རང་ཚོ་གཞུང་གི་ཕྱོགས་ནས་བྱས་ན་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་སྐབས་ལ་ཡ་ཡོན་ཏན་ལྷག་པ་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། བྱས་ཙང་འཛིན་གྲྭའི་ནང་ལ་མ་བསྡད་གོང་ནས་ཡ་དེབ་དེ་ཏན་ཏན་གྱི་གྲ་སྒྲིག་གནང་ནས་དྲི་བ་ག་འདྲས་ཅིག་བསྐུལ་བ་ཡིན་ནའི། ཐོགས་པ་མེད་ཨ་བསམ་བསམ་ར་པོ་ཅིག་གིས་སོ་སོ་རང་ལ་བློ་གདེང་འཁེལ་བ་ཅིག་མ་བྱུང་ན། འཛམ་གླིང་འདི་པ་ཡ་མཚན་པོ་དེ་འདྲས་ཨ་ནི་གོ་ཡོང་ཡ་འདུག་ག་ཅིག་ཅིག་དྲིས་དུས་སྐབས་ལ་ཅིག་ཅིག་ལབ་པ་རེད་ཟེར་ན་ཁྱེད་རང་ཚོ་གསན་ཡོད་ཀྱི་རེད་པ། འོ་དེ་འདྲས་བྱེད་དུས་སྐབས་ལ་ཡ་ཡོན་ཏན་ལྷག་པའི་མཚན་ཉིད་དེ་ལས་སོང་ན་ཨ་ནི་གཞན་པ་བྱེད་ཡ་གལ་ཅི་ཡོད་མ་རེད། དེ་ནས་བརྩོན་པ་དང་བཅས་པ་དེ་གལ་ཆེན་པོ་ཞེ་དྲག་རེད། ལུང་གིས་ཕྱུག་པ་དེ་གལ་ཆེན་པོ་ཞེ་དྲག་རེད། དཔེར་ན་ད་རེས་སང་ཉིན་ལུང་གིས་ཕྱུག་པ་ཟེར་ཡ་དེ་ག་འདྲས་ཅིག་བྱེད་དགོས་རེད་ཟེར་ན། སློབ་གྲྭ་བ་ཁོས་དེབ་ར་པོ་ག་འདྲས་ཅིག་ཀློག་འདོད་པ་ཡིན་ན་ཡང་། གང་ག་ལོ་བཤད་རྒྱུ་ཡོད་པ་དགོས་རེད། ང་གཅིག་གིས་སྤུ་གུ་ཀློག་ཡག་གི་གད་མོ་ཤོར་ཡག་གི་དེབ་ར་པོ་ཅིག་ཀློག་འདོད་ཀྱི་འདུག་བོད་ཡིག་ནང་དེ་འདྲ་ཡོད་རེད་པས་ཟེར་ན། ཨང་ཡོད་རེད། ཅི་ཅི་མང་པོ་ཀ་བ་ནས་པར་བརྒྱབ་ཡོད། ཅི་ཅི་གིས་བྲིས་པ་རེད། དེ་པ་ནས་རག་གི་རེད། ཅི་ཅི་ནས་ལྟོས་ཨ། འདི་མི་འདུག་ན་ཅི་ལ་གཡར་རྒྱུ་ཡོད་རེད་ད་ཟེར་གི་སོང་། ཅི་ཅི་སྐོར་ལ་ག་རེ་བལྟས་ན་ཡག་གི་རེད། འདི་བལྟས་ན་ཡག་གི་རེད། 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 དེ་འདྲས་ཀྱི་སུ་ར་པོ་ལུང་གིས་ཕྱུག་པ་དེ་ཤ་གལ་ཆེན་པོ་རེད། གཅིག་དྲིས་པས་ང་གཅིག་ཀློག་སྙིང་འདོད་གི་ཟེར། ངས་ཤེས་ཀྱི་མེད་ད། དེ་ག་པར་ར་ཅིག་ཀློག་ཡ་ཡོད་ན་ཁྱེད་རང་གཅིག་གཞན་པ་ཅིག་ལ་དྲིས་ཤོག་ཟེར་ཡ་དེ་འདྲ་ལབ་དགོས་བྱུང་ན་དེ་ཡི་དོན་དུ་མི་འགྱུར་བ་ཆེན་པོ་ཅིག་རེད། སྨྲ་མཁས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན་ཟེར་འདུག་ཨང་། སྨྲ་མཁས་པ་དེ་མེད་ན། བརྗོད་བྱའི་དོན་ཟབ་པོ་ག་འདྲས་ཅིག་ཡོད་ནའི་སྨྲ་མཁས་པ་མེད་པ་དེ་ཨ་ནི་ཕ་གི་ལན་ར་ཅིག་ཆོད་ཀྱི་མ་རེད། དེ་ཡིན་དུས་སྐབས་ལ་སྒྲ་དག་གསལ་གསུམ་ཡོང་ཡག་དང་སྨྲ་མཁས་པ་དང་དེ་ཡས་པའི་ཉུང་ཉུང་བྱས་ནས་ལབ་ཤེས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་པ། རྒྱ་གར་གྱི་གད་མོ་ཤོར་ཡ་དེ་འདྲའི་ནང་ལ་ཡོང་གི་འདུག་བ། དཔེར་ན་ང་ཚོ་ལ་དེ་འདྲ་ཡོང་གི་ག་དུས་ཡིན་ནའི། གཅིག་བཤད་ཟེར་ལབ་པ་ཡིན་ན། ཆུ་ཚོད་2་བཤད་ཟེར་ལབ་པ་ཡིན་ན་ལས་སླ་པོ་ཞེ་དྲག་རེད། ཆུ་ཚོད་2་ཧྲིབ་ཅིག་ལ་བཤད་ཐུབ་ཀྱི་རེད། སྐར་མ་5་གི་ནང་ལ་ཡ་བཤད་ཟེར་ལབ་པ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད། སྐར་མ་5་ནང་ལོགས་ལ་ཡ། རྟགས་གསལ་དེ་མ་སོང་ནས་འདི་གས་བཏང་ཚར་དུས་སྐབས་ལ་ཡ་སྐར་མ་5་རྫོགས། ཉུང་ཉུང་བྱས་ནས་ལབ་དགོས་དུས་སྐབས་ལ་དཔེ་མ་སྲིད་པའི་ཁག་པོ་རེད། བྱས་ཙང་ཉུང་ཉུང་བྱས་ནས་ལབ་ཡག་དེ་སྨྲ་མཁས་པ་ཡོང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ག་འདྲས་སེ་བྱས་ནས་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་སྐད་ཆ་ཉུང་ཉུང་ཅིག་གི་ནང་ལོགས་ལ་ཡ་བརྗོད་བྱ་མང་པོ་ཞིག་ལན་བྱེད་ཐུབ་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བརྩེ་བའི་བདག་ཉིད་ནི་དེ་བས་ཀྱང་གལ་ཆེན་པོ་རེད། བརྩེ་བའི་བདག་ཉིད་ཡོད་ན་ང་ཚོ་བོད་པས་ཤེས་ཀྱི་རེད་པ། བརྩེ་བའི་བདག་ཉིད་ཀྱི་ཡོན་ཏན་དེ་ཡོད་ན་ཡོན་ཏན་གཞན་པ་དེ་ཚོ་མེད་ན་ཡང་སྐྱོན་མེད། ང་ཡི་དགེ་བཤེས་འཆད་ཁ་བ་དེ་ག་ཡིན་ན་གཅིག་པས་གསུང་མཁས་པ་ཡང་མེད་ལ་ཨ་ནི་ག་གེ་ཡོད་མ་རེད། ཡོན་བཤད་ཅིག་མཛད་པ་ཡིན་ནའི་ད་རིང་སུ་གང་གིས་གོ་མི་ཡོང་བསམ་པ་ར་ཅིག་ མཛད་ཀྱི་རེད་དེ། བརྩེ་བའི་བདག་ཉིད་དུ་གྱུར་བ་ཡིན་ཙང་ཐུགས་བརྩེ་བ་སྙིང་རྗེ་ཆེན་པོ་དུ་གྱུར་བ་ཡིན་ཙང་ཨ་ནི་ཞེ་པོ་ཅིག་གི་ཕན་ཐོགས་ཡོད་ཟེར་བ་རེད་བ། བྱས་ཙང་ང་རང་ཚོའི་བསླབ་ས་གི་སློབ་ཕྲུག་དེ་ཚོ་ལ་ཡ་ཁ་ཞེ་གཉིས་མེད་ཀྱི་སེམས་ཀྱི་ནང་ནས་ཕན་སེམས་དང་བརྩེ་བ་དེ་ཡོད་ན་ཨ་ནི་ཁོ་ལས་ཀ་དེ་ཞེ་དྲག་བྱེད་སྟངས་མ་ཤེས་པ་ཡིན་ནའི་ལས་ཀ་ཕ་གི་ནུས་པ་མཐོན་པོ་འགྲོ་ཡག་ཅིག་གལ་ཆེན་པོ་ཞིག་སྟབས་བདེ་པོ་ཞིག་ཆགས་ཡོད་རེད་བ། བྱས་ཙང་བརྩེ་བ་སྒོམ་ཡག་དེ། བརྩེ་བ་པའི་རང་ཤུགས་ཀྱིས་འབྱུང་བ་ཞིག་མེད་པ་ཡིན་ནའི། བརྩེ་བ་བཅོས་མ་ཚུན་ཆད་ནས་གསལ་བཏབ་ནས་བརྩེ་བ་སྒོམ་ཡག་དེ་གལ་ཆེན་པོ་ཞིག་རེད་བ། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བརྟེན། ག་ཚོད་དཀའ་ལས་རྒྱག་དགོས་བྱུང་ནའི་སྐྱོ་བ་སྤངས་པ། སྐྱོ་བ་སྤངས་པ་དེ་ཟེར་དེ་དངོས་གནས་དྲང་གནས་ད་རེས་སང་ཉིན་ཕྱི་རྒྱལ་གྱི་དགེ་རྒན་འོས་སྦྱོང་ཐོན་པའི་མི་དེ་ཚོ་ཏན་ཏན་ཡོད་ས་རེད་བསམ།